འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་གཙོ་བོ་དེ་ག་རེ་ཐོག་ལ་ཤེས་ཟེར་དུས་ཙམ་པ་དང་། ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་ཁྲོད་ནས་ཡུ་ཁུ་རེན་གྱིས་ར་ཤི་ཡ་གི་རྒྱལ་ས་ལ་ཧ་ཅང་གི་འབོར་ཆེ་བའི་གི་འཕུར་གྲུ་གི་གྲངས་ཀ་དེ་འདྲ་གི་དྲག་རྒོལ་ཚབས་ཆེན་བྱས་པ་གི་གནད་དོན་ཐད་ཀྱི་དེ་དང་མཉམ་དུ་ཞོར་ལ། དེ་ནས་ད་དབྱིན་ཇིའི་རྒྱལ་ཁབ་ལ་ར་ཤི་ཡ་གིས་ཉེན་བརྡ་བཏང་བ་འདི་ལ་ཁོ་རང་ཚོ་གི་ཡ་ལན་ངན་པ་སྤྲད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་ང་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་18ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་ཚབས་ཆེ་བའི་གི་དམག་འཁྲུག་འགྲོ་བཞིན་པ་འདི་གི་ཁྲོད་ནས། ད་གནས་ཚུལ་དང་པོ་དེ་གཙོ་བོ་དེ་འདྲ་ཡིན་ན། དེ་རིང་ཤོད་རྒྱུ་དེ། ད་ཡུ་ཁུ་རེན་གྱི་འཕུར་གྲུ་ཧ་ཅང་ཕོན་ཆེ་ནི་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ནང་ལ་དྲག་རྒོལ་ངན་པ་བྱས་པའི་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་དེ་འདྲ་ཡིན་ན་ད་ད་ལྟ་གནམ་དམག་གི་དྲག་རྒོལ་ནང་ལོགས་ནས་འཕུར་གྲུ་གི་ད་དྲག་རྒོལ་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་འཕུར་གྲུ་གི་ད་རེས་ཀྱི་དྲག་རྒོལ་བྱུང་རྒྱུ་གི་གྲངས་ཀ་འདི་འདྲ་ཡིན་ནའང་། ད་ལྟ་བར་དུ་ལ་ད་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ནང་ལོགས་ལ་ཆེས་ཚབས་ཆེ་ཤོས་ཀྱི་ད་དྲག་རྒོལ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་དེ་འདུག་དེ་གྲངས་ཀ་ག་ཚོད་ཚད་ཡུ་ཁུ་རེན་གྱིས་འབྱོར་བ་བཤད་ཀྱི་འདུག་ཟེར་ཙམ་པ། ད་དེ་ཡིས་ར་ཤི་ཡ་གིས་བཤད་པ་ཡིན་བཏང་བ་ཡིན་ན། ཡུ་ཁུ་རེན་གྱི་ད་རེས་ད་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་གཅིག་པོ་ནང་ལོགས་ལ་འཕུར་གྲུ་620ཙམ་བརྒྱབ་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་ད་དེ་ཚོ་ནང་ལོགས་ནས་ཁོ་རང་ཚོ་གི་རྒྱལ་ས་གི་ལྟེ་བ་ནས་གཅིག་པོ་ནས་ཨ་ནི་འཕུར་གྲུ་180ཙམ་གཏོར་བ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་ད་རྒྱལ་ས་གཙོས་པའི་གི་དེ་གི་གཡས་གཡོན་ནས་འཕུར་གྲུ་མང་པོ་གཏོང་ཐུབ་ཡོད་པ་ཡིན་ན་ཀྱང་། ཡིན་པ་ཡིན་ནའི་མང་ཆེ་བ་དེ་གཏོར་མ་ཐུབ་པ། དེ་ཚོ་ས་ཆ་ལ་དངོས་སུ་རྒྱག་པ་ཟེར་གི་རེད་པ། ཐད་ཀར་རྒྱག་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཞིག་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་གི་ཐད་ཀར་རྒྱག་འོང་དུས་དེའི་གི་དེ་ནི་ཁང་པ་དང་ནུས་ཤུགས་ཀྱི་ལྟེ་གནས། དེ་ནས་དེ་བཞིན་གི་ད་ཁོ་རང་ཚོ་གི་དམིགས་བསལ་གྱི་ཁེ་ལས་ཁང་e-commerce ལབ་ཡ། ད་འདི་ནང་ལོགས་གྲགས་ཆེ་ཤོས་དེ། Wildberries ལབ་ཡ་འདི་གི་ཡན་ལག་མང་པོ་ལ་ད་རེས་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་དུ་འདུག་ད་དེ་ཚོ་མང་པོ་ལ་གཏོར་རྒོལ་དང་ཨ་ནི་དྲག་རྒོལ་ངན་པ་འདི་འདྲ་གི་བྱས་པའི་སྟེང་ནས། དེ་ནས་གཏོར་སྐྱོན་ཧ་ཅང་ཚབས་ཆེན་བཏང་བ་དང་མཉམ་དུ་མི་ད་མང་པོ་ཅིག་རྨས་སྐྱོན་བཏང་ཡོད་པའི་གི་གནས་ཚུལ་རེད་དེ་ཤག་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་མི་བསད་ཡོད་པའི་གི་གནས་ཚུལ་ཐོན་མེད་པ་ཟེར་གི་རེད་པ། དེ་འདྲ་གི་རེད་དེ་འདུག་དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་ཚབས་ཆེ་བའི་གི་དམག་འཁྲུག་ཁྲོད་ནས་ཡུ་ཁུ་རེན་གྱིས་ར་ཤི་ཡ་གི་རྒྱལ་ས་ལ་རྒྱག་པའི་གི་ཆེས་ཚབས་ཆེ་བའི་གི་ད་དྲག་རྒོལ་འཕུར་གྲུ་གི་དྲག་རྒོལ་ཆེ་ཤོས་ཅིག་རེད་བསྡད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ནས། ད་དེ་གི་མཇུག་འབྲས་ལ་ཡིན་ན་གཏོར་རྒོལ་ངན་པར་གཏོང་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ད་མེ་རྐྱེན་བྱེད་ཀྱི་འདུག་ཁོ་རང་ཚོ་གི་ཨ་ནི་ཅིག་དེ་འདྲའི་སྲུང་སྐྱོབ་བྱེད་མཁན་ཡང་ན་འགོག་སྲུང་བྱེད་མཁན་དེ་ཚོ་གི་རླངས་འཁོར་དེ་ཚོ་དྲག་རྒོལ་ཕོག་ས་དེ་ཚོ་གཏོང་རྒྱུ་མེད། ད་ཁང་པ་གཏོར་རྒོལ་གཏོང་དུས་འདི་ཚོ་འོག་ལ་གནས་འཇམ་རྒྱུ་དེ་ཚོ་ཚུར་སྲོག་སྐྱོབ་རྒྱུ། ད་དེ་འདྲ་གི་ཧ་ཅང་གི་ཚབས་ཆེ་བའི་གི་གཏོར་རྒོལ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་དང་མཉམ་དུ་ལ་ཞོར་དུ་ལ་གནས་ཚུལ་གཞན་པ་དེ་ག་རེ་རེད་ཟེར་ཙམ་པ། ད་ཁ་སང་ངས་བརྙན་ཐུང་དེ་བཟོས་པ་ནང་ལོགས་ར་ཤི་ཡ་གི་ཐོག་ལ་ལྷག་པར་དུ་ར་ཤི་ཡ་གི་ས་ཆ་ཕར་ནང་ལོགས་རྒྱང་ཐག་རིང་པོ་དེ་འདྲ་ལ་ཨ་ནི་ཅིག་འཕུར་གྲུ་རྒྱང་ཐག་རིང་བ་འགྲོ་ཐུབ་མཁན་long range ལབ་ཡ་དེ་འདྲ་མང་པོ་ཅིག་ཡུ་ཁུ་རེན་གྱིས་བེད་སྤྱོད་གཏོང་ཡོད་པ་དེ་ཚོ་ནང་ལོགས་ནས་ཨ་ནི་མང་པོ་ཅིག་འདྲ་ཡིན་ནའང་དབྱིན་ཇིའི་རྒྱལ་ཁབ་ཀྱིས་བཟོས་པའི་གི་འཕུར་གྲུ་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་བཤད་ནི་རེད། དེ་ཡིན་ཙང་མ་ད་དེ་དང་འབྲེལ་ར་ཤི་ཡ་གིས་དབྱིན་ཇིའི་རྒྱལ་ཁབ་ལ་ཉེན་བརྡ་ཆེན་པོ་གཏོང་ཡོད་པའི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་ཉེན་བརྡ་དེ་ག་རེ་རེད་འདུག་ཟེར་ཙམ་པ། ཉེན་བརྡ་དེ་ད་དབྱིན་ཇིའི་རྒྱལ་ཁབ་ཀྱིས་བཟོས་པའི་གི་འཕུར་གྲུ་མང་པོ་ཅིག་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་རྒྱག་ཡོང་དུས། ད་དེ་མུ་མཐུད་ནས་དེ་འདྲ་འགྲོ་བ་ཡིན་ན་འདི་གི་མཇུག་འབྲས་ཨ་ནི་ཅིག་ངན་པ་ཅིག་དབྱིན་ཇིའི་རྒྱལ་ཁབ་ཁག་ལ་ཡོང་རྒྱུ། དེ་དབྱིན་ཇིའི་རྒྱལ་ཁབ་ཀྱི་འཕུར་གྲུ་བེད་སྤྱོད་བཏང་ནས་ར་ཤི་ཡ་གི་ཕར་ས་ཆ་ནང་ལོགས་ལ་ཇི་ཙམ་འབྱོར་བ་ཡིན་ན་དེ་ཙམ་གྱིས་ཨ་ནི་དེའི་གི་ཡ་ལན་འདྲ་མ་སོང་ན་ཨ་ནི་ཅིག་ར་ཤི་ཡ་གིས་སྤྲད་རྒྱུ་དང་། དེ་ལ་དབྱིན་ཇིའི་རྒྱལ་ཁབ་ཀྱི་ད་ག་རེ་ལབ་དགོས་རེད། ཅིག་ཁོ་རང་ཚོ་གི་མཇུག་འབྲས་དེ་དང་ལེན་བྱེད་དགོས་ཡ་ཆགས་རྒྱུ་ཟེར་གི་རེད་པ། ད་སྐོར་རྡོག་རྡོག་བཤད་པ་ཡིན་ན་ཨ་ནི་དབྱིན་ཇིའི་རྒྱལ་ཁབ་ཀྱི་ཐོག་ལ་གཏོར་རྒོལ་གཏོང་ནས་དེ་གི་མཇུག་འབྲས་དེ་ངན་པ་བཟོ་རྒྱུ་ཡིན་ཟེར་ནས་ར་ཤི་ཡ་གིས་དེ་འདྲ་བཤད་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་གཏོང་རྒྱུ་དེ་ཨ་ནི་ར་ཤི་ཡ་གི་ཉེན་བརྡ་ཆེས་ཐོག་མ་འདྲ་ཅིག་ཆགས་ཀྱི་མེད་པ། ཐོག་མ་ཉེན་བརྡ་དེ་འདྲ་ཡིན་ན་ནུབ་ཕྱོགས་རྒྱལ་ཁབ་སྤྱི་ཡོངས་ལ་གཏོང་རྒྱུ་དེ། ར་ཤི་ཡ་དེ་ཡུ་ཁུ་རེན་ནང་ལོགས་བཙན་འཛུལ་བྱེད་འགོ་བཙུགས་ནས་བཟུང་ཨ་ནི་ར་ཤི་ཡ་གི་ཝ་ལ་དི་མིར་ཕུ་ཊིན་གྱིས་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་ཉེན་བརྡ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་འདུག་བ། ག་རེ་རེད་ཟེར་ཙམ་པ་ད་ཁོ་རང་ཚོ་གི་ཨ་ནི་ཡུ་ཁུ་རེན་ནང་ལོགས་བཙན་འཛུལ་བྱེད་རྒྱུ་དེ་ད་ཁོ་རང་ཚོ་གི་བཤད་པ་ཡིན་ན་ཁོ་རང་ཚོ་གི་མི་སེར་དེ་ཚོ་ལ་ར་ཤི་ཡ་གི་མི་ཡིན་པའི་དེ་ཚོ་ལ་ཨ་ནི་ཀྱི་ཡུ་ཁུ་རེན་ད་ལྟ་གི་སྲིད་གཞུང་ཛེ་ལན་སི་ཀི་འོག་ལ་ཡོད་པ་འདི་ ཨ་ནི་འཇར་མ་ནི་གི་ནཱ་ཛི་གི་འདི་གི་བརྒྱུད་པ་དེ་ནི་མར་སླེབས་ནས་ད་དེ་གི་འོག་ནས་དེ་ནི་རྦད་དེ་རྡུང་རྡེག་དེ་མནར་གཅོད་ཞེ་པོ་གཏོང་གི་འདུག་ད་དེ་འདྲ་གི་ད་གཙོ་བོ་སྐད་ཆ་བཤད་པའི་ཐོག་ནས་ཨ་ནི་ཀྱི་ཡུ་ཁུ་རེན་ནང་ལོགས་བཙན་འཛུལ་བྱས་ནས་དེ་ཚོ་ད་རང་དབང་ཐོབ་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་ཚུལ་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་དེའི་སྐབས་སུ་ནི་ཁོ་ཐོག་མར་བཙན་འཛུལ་བྱེད་སྐབས་སུ་ལ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ཨ་ནི་ཡུ་ཁུ་རེན་ནང་ལོགས་ཀྱི་དམག་འཁྲུག་དང་འབྲེལ་བའི་གི་འཛུལ་ཞུགས་དེ་འདྲ་བྱས་པ་ཡིན་ན། ད་འཛུལ་ཞུགས་བྱས་པ་ཟེར་ཡོང་དུས་ཙམ་པ་ཁོང་ཚོ་དམག་བཏང་ན་རེད། གོ་མཚོན་བཏང་ན་རེད། ག་རེ་ཡིན་ན་ད་དེ་ཚོ་འཛུལ་ཞུགས་ཆགས་འགྲོ་གི་རེད་བ། དེ་ཡིན་ཙམ་པ་དེ་ཚོ་ལ་ཨ་ནི་ཅིག་ཡ་ལན་ངན་པ་སྤྲད་ཀྱི་ཡིན་ཟེར་ཡ་གི་དེ་དུས་ནི་ཨ་ནི་ཅིག་ར་ཤི་ཡ་གི་ཉེན་བརྡ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཆ། ཡིན་པ་ཡིན་ན་ད་དེ་དོན་དངོས་པོ་ཐོག་ནས་བཤད་པ་ཡིན་ན་དེ་ཉེན་བརྡ་ཁ་ཙམ་རེད་མ་གཏོགས་པའི་གི་ཨ་ནི་ར་ཤི་ཡ་གི་ཨ་ནི་ག་ཡང་ཅིག་བྱེད་ཐུབ་གི་མེད་པ། བྱེད་ཕོད་གི་མེད་པ་ཟེར་ན་མི་འགྲིག་གི་མེད་དེ་བ། ག་རེ་རེད་ཟེར་དུས་ཙམ་པ་ད་ཨ་མི་རི་ཀ་གཙོས་པའི་གི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ཡིན་ན་དངོས་ཤུགས་བརྒྱུད་ནས་ཡུ་ཁུ་རེན་ལ་རྒྱབ་རྩ་བྱས་བསྡད་པ་དེ་ད་ར་ཤི་ཡ་མི་དགོས་དང་འཛམ་བུ་གླིང་གི་ཚང་མ་ཤེས་གསལ་རེད་ཟེར་ན་མི་འགྲིག་གི་མེད་དེ་བས་དེ་འདྲ་ཅིག་རེད་ནོ་ལེ་རེད། དེ་ཙམ་མ་ཟད་པའི་གི་སྔར་ཅང་ཆེ་ཟེར་གི་ཨ་ནི་ཀྱི་ཡུ་ཁུ་རེན་ལ་དམག་རོགས་བྱེད་རྒྱུ་དང་དེ་བཞིན་གི་ར་ཤི་ཡ་གི་དམག་འཁྲུག་འདི་གི་སྟེང་ནས་ཨ་ནི་ཀྱི་ཁོང་ཚོ་གི་ཡིན་ན་ཐད་ཀར་རྒྱལ་ཁབ་དེ་ཚོ་གི་ར་ཤི་ཡ་གི་ཐོག་ལ་ཨ་ནི་རྒྱབ་སྐྱོར་གི་ཆད་པ་བརྒྱབ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་དེ་ལེ་རེད། དེ་ཡིན་ཙམ་པ་དེའི་དམག་འཁྲུག་དང་རང་བཞིན་གི་འབྲེལ་བ་ཆགས་ནས་ར་ཤི་ཡ་ལ་ཤུགས་རྐྱེན་ཆེན་པོ་སྤྲད། ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་རོགས་པ་ཆེན་པོ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཡུ་ཁུ་རེན་དེ་ད་ལྟ་ཡིན་ན་སོན་ཡིན་པ་ཐོ་སྒོར་ཆེན་པོ་གི་ཐོག་ནས་ར་ཤི་ཡ་ལ་ཁ་གཏད་བཅག་ཐུབ་རྒྱུ་གི་ཨ་ནི་ཆི་ཟེར་གི་རེད། རྒྱུ་མཚན་ན་མ་སོང་ན་ཅིག་འདི་ལ་ཐུག་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལེ་རེད། ཡིན་པ་ཡིན་ནས་དེ་འདྲ་ཡིན་པ་ཡིན་ན་ཀྱང་ཨ་ནི་ཅིག་ར་ཤི་ཡ་གི་སྔོན་མ་བཤད་པ་ནང་བཞིན་གི་ཨ་ནི་ཅིག་གང་ཡང་ཅིག་དྲག་དགོས་བྱེད་རྒྱུ་དེ་དེ་འདྲ་གི་ཕལ་ལས་མ་རེད། རྡོག་རྡོག་བཤད་པ་ཡིན་ན་ད་དེའི་དངོས་ཡོད་གནས་སྟངས་ཅིག་རེད་དེ་ཡོད་རེད། དེ་ཁ་ཙམ་རེད་མ་གཏོགས། དེ་ཡིན་ཙམ་པ་ད་ད་རེས་དབྱིན་ཇིའི་རྒྱལ་ཁབ་ཀྱི་ཨ་ནི་འཕུར་གྲུ་མང་པོ་དེ་འདྲ་ཅིག་བཟོས་ནས་ཕར་ནང་བརྒྱབ་ཟེར་ཡོང་དུས་ཙམ་པ་ད་དེ་ལ་ཨ་ནི་ཅིག་ར་ཤི་ཡ་གི་དེ་འདྲ་གི་ཉེན་བརྡ་གཏོང་ཡོད་དུས། དེ་ལ་དབྱིན་ཇིའི་རྒྱལ་ཁབ་ཀྱི་ལྷག་པར་དུ་ཁོ་རང་ཚོ་གི་བདེ་སྲུང་ལྷན་ཁང་གི་མགྲིན་ཚབ་པ་དེ་འདྲ་ཅིག་གིས་སྐད་ཆ་བཤད་རྒྱུ་དེ་ག་རེ་རེད་འདུག་ཟེར་ཙམ་པ་ཨ་ནི་ད་ལྟ་བར་དུ་ལ་ཡིན་ན་ཨ་ནི་དབྱིན་ཇིའི་རྒྱལ་ཁབ་དེ་ཡུ་ཁུ་རེན་གྱི་དམག་འཁྲུག་དང་མཉམ་དུ་ཡུ་ཁུ་རེན་ལ་ཨ་ནི་ཅིག་རྒྱབ་རྩ་དེ་མཐའ་གཅིག་ཏུ་བྱས་པ་དང་། ཨ་ནི་ཅིག་མུ་མཐུད་ནས་བྱེད་རྒྱུ་ཡིན་པའི་སྐད་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཆགས་འདུག་དེ་དང་མཉམ་དུ་དབྱིན་ཇིའི་རྒྱལ་ཁབ་ཀྱི་སྲིད་བློན་གསར་པ་འདི་གི་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་ལ་རྒྱབ་རྩ་བྱེད་རྒྱུ་དེ་ཤེས་ནུས་རྩ་བ་ཉིད་ནས་མེད་པ་འདི་བརྒྱ་ཆ་100་100་ཐམ་པ་ཡིན་ཚུལ་བཤད་པ་མ་ཟད་པའི་སྐད་ད་ཁོ་རང་ཚོ་གི་ད་ལྟ་ག་རེ་ལབ་དགོས་རེད། ཡུ་ཁུ་རེན་ལ་རྒྱབ་རྩ་བྱེད་བསྡད་པ་འདི་ནི་ཤེས་ནུས་རྩ་བ་ཉིད་ནས་མེད་པ། ཨ་ནི་ར་ཤི་ཡ་གི་ཉེན་བརྡ་བཏང་བ་དེ་ལ་ཨ་ནི་ཁོ་རང་ཚོ་མགོ་བོ་རྩ་བ་ཉིད་ནས་མི་སྒུར་བ་མུ་མཐུད་ནས་ཨ་ནི་ཅིག་རྒྱབ་སྐྱོར་བྱེད་རྒྱུ་ཡིན་ཟེར་ཡ་གི་དེ་འདྲ་གི་ཡ་ལན་ཆེན་པོ་སྤྲད་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཐད་ཀར་ཨ་ནི་དབྱིན་ཇིའི་རྒྱལ་ཁབ་དང་ར་ཤི་ཡའི་བར་ལ་ཁ་དམག་ཆེན་པོ་རྒྱག་རྒྱུ་གི་གནས་ཚུལ་དམིགས་བསལ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་ཡིན་དུས་འདིས་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་ཁྲོད་ནས་ཨ་ནི་ཅིག་ཁ་དམག་རྒྱག་རྒྱུ་དང་དེ་འདྲ་གི་ཐོག་ནས་གནས་ཚུལ་དེ་རྒྱ་སྐྱེད་ཇེ་ཆེ་ཡང་ན་ཛ་དྲག་ཇེ་ཆེ་འགྲོ་གི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོང་ན་ང་ཚོ་ཉག་ཐག་དང་ཡང་ལོག་ཤོག་ནས་ད་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་སོང་དོ། དེ་འདྲ་ཡིན། ཐུགས་རྗེ་ཆེ།